བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་ཙང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོས་ལྟ་གི་ཡོད་པ་སོང་ཙང་། ནི་དེ་ཁ་སང་ཡང་ངས་གཅིག་བྲིས། ཡང་ནི་བདེ་སྐྱིད་ཀྱི་ཆེད་ལ་ངས་ཕུལ་ཡོད་ཟེར། ཡང་ཏོག་ཙམ་ཡག་པོ་ཅིག་རེད་མི་འདུག་ནི་ངས་ད་ལྟ་འདི་ཡང་བསྐྱར་འགོ་ཁྲིད་ད་ཅིག་ང་ད་ལྟ་ཐོག་ནས་ཅིག་བཤད་དེ་ཡིན། ཨ་སི་རྒན་ལགས་ཀྱིས་ཕུལ་བ་དེ་ཁོང་གིས་ལགས། ང་རང་འདྲ་བོ་ཡིན་ན་ད་ཁོང་དང་ཅིག་ངོ་ཤེས་ཡ་ད་2019་མ་གཏོགས་ང་ཚོ་གཉིས་ཕར་ཚུར་ངོ་ཤེས་ཡ་གང་ཡང་མེད། ཡིན་ན་དེ་སྔོན་ནས་ཨ་ནི་ས་2013་14་ནས་ད་ཅིག་རང་བཙན་འཐབ་རྩོད་པ་དེ་ཚོ་ལ་ནིའུ་ཡོག་ལ་དཀའ་ངལ་མང་པོ་འཕྲད་བསྡད་པའི་གནས་སྐབས་དང་། ཨ་ནི་དེ་རྗེས་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་མཛད་སྒོ་དང་འདྲ་མི་འདྲ་ཡོད་པའི་གནས་སྐབས་ག་དུས་ཡིན་ན་ཁོང་ཨ་ནི་ཅིག་སྤྱི་པའི་གི་ལས་དོན་དང་དེ་མིན་ལ་ཟུར་ཐོན་བསྡད་ཡོད་དེ་ཚང་མ་ཧ་གོ་གི་ཡོད། ཨ་ནི་2019་ནས་བཟུང་སྟེ་ད་ང་ཚོ་འདི་ལ་ཨ་རི་ལ་དུས་ཚོད་མང་པོ་དེ་རེད། གང་དུས་ཚོད་གཏོང་ཡ་བྱུང་སོང་ང་། ཨ་ནི་དེ་དུས་ཕལ་ཆེར་ཁོང་དུས་ཚོད་སྟོང་པ་ཅིག་ཡོད་ན་ནི་ང་ག་བ་ཡང་ན་ལབ་ཡོང་གི་རེད། ད་དེ་ནང་ཡོང་བའི་བཀྲ་ཤིས་བདེ་ལེགས་ནང་བྱེད་ཀྱི་རེད། དེ་ནས་དེ་བྱས་ཨ་ནི་ད་གི་རྒྱབ་ལ་ང་ཚོ་2024་བོད་ཀྱི་རང་བཙན་ཚོགས་འདུ་ཚོགས་དུས་ཁེ་ན་ཌ་ལ་ཕེབས་ཡོད་རེད། ཨ་ནི་དེ་རྗེས་ལ་འདིར་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དེ་བྱས། ཨ་ནི་དེ་ནང་བཞིན་གྱི་དོན་དག་གཙོ་བོ་འདྲ་བོ་དེ་རྒྱུན་དུ་ཨ་ནི་ཅིག་གནད་འགག་ཆེན་པོ་ལས་དོན་གལ་ཆེན་པོ་འདྲ་བོ་ཡོད་དུས་ཨ་ནི་ཁོ་རང་གི་ཞལ་པར་ཐོག་ནས་ཅིག་གོ་སྒྲིག་གྲོས་བསྡུར་འདྲ་བོ་དེ་འདྲ་བོ་ཅིག་བྱས་བསྡད་ས་ཡིན་མ་གཏོགས། ཡང་ཅིག་ཞེ་པོ་ཅིག་ང་ཚོ་ཁོང་དང་ཁོང་ད་ལྟའི་འབྲེལ་བ་བྱས་ནས་རང་བཙན་འཐབ་རྩོད་དང་འཐབ་འཁྲུག་དང་དེ་ནི་ཐ་སྙད་དུ་ཐག་ཐུབ་ཡ་གང་མེད། ཡིན་ནའང་དེ་འདྲའི་རྗེས་ནས་ཨ་ནི་ད་ལྟ་ང་ཅིག་ལས་གནས་དང་ཡོད་མེད་ལ་མ་ལྟོས་པར་ཁ་སང་དང་པོ་ཅིག་ཉི་མ་གཅིག་གཉིས་ཟེར་ན་ཕྱི་རྒྱལ་འདི་འདྲའི་འདི་འདྲའི་གང་ཡང་མི་འདུག་དེ་རྗེས་ལ་བདེ་སྐྱིད་ལ་འབྲེལ་བ་བྱས་ནས་ཡང་ང་ཅིག་དངོས་གནས་བྱས་ན་ཁྱེད་ལ་ད་རུང་ཞུ་འདོད་ཅིག་ཡོད་རེད། དུས་ཚོད་དེ་ང་གཉིས་སུ་རོགས་ཀྱི་རྗེས་ལ་ཡོད་རེད་ལབ་ཡོང་ས་ཡོད། ཨ་ནི་སོ་སོ་གི་བསམ་བློ་རེད། དེ་འདི་ཕྱི་ཚེས་15་ཉིན་མོ་གཞི་ནས་དྲན་སོང་། 15་ཉིན་མོ་གཞི་ནས་ང་ས་བ་རྒྱ་ཤི་ལི་གུ་རི་དེ་ལྡི་ལི་འགྲོ་ཡོང་ན་དགའ་བོ་ན་འགྲིག་འདུག་ཤི་ལི་གུ་རི་དེ་དེ་ནས་བརྗེད་ཐུབ་ཀྱི་མི་འདུག་ཨ་ནི་དེ་བྱས་ནས་ནི་ཕྱི་ཟླའི་འགྲོ་ད་ཞེ་དགུ་མ་ཚང་མ་གཅིག་ལབ་ན་དྲན་དེ་རུ་ཤི་ལ་ཡིན། ད་ཁྱེད་ད་ཅི་ཁོང་རྣམ་པས་འགྲེལ་བཤད་རྒྱག་ཡོད་རེད། ད་ཅི་རང་ངོས་ནས་གནམ་ཐང་ལ་ཆུ་ཚོད་10་པ་ཡོལ་སུ་འགྲོ་གི་འགྲོ་སོང་། ཁ་ཐོག་དེ་ལ་ཡིན། ཨ་ནི་ཁོང་ད་ཅིག་མཁྱེན་གྱི་རེད་བ། བོད་མི་མང་སྤྱི་འཐུས་བཀའ་བརྒྱུད་སྤྱི་འཐུས་ཁོང་ལ་གསོལ་འདེབས་རེད་བ། ལོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ང་ཚོ་དོན་དག་རྡོག་རྡོག་དེ་ཅིག་ང་ཚོ་འཇིག་རྟེན་མི་གཅིག་དང་ང་ཚོ་མི་ནང་མི་གཅིག་གི་ངོས་ནས་བསམ་ན་ད་ཁོས་ང་ཚོ་ནང་མི་གཅིག་དཔེ་ཧ་ལས་ཡག་གི་དཔང་པོ་དང་དེ་རེད། ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བརྩིས་ན་ད་དཔེ་བླ་ན་མེད་པའི་གཟི་བརྗིད་དང་བྱས་རྗེས་ཆེན་པོ་ང་ཚོ་ངོམ་འོས་པ། ད་ང་ཚོ་གི་སྲོང་བཙན་སྒམ་པོ་ཡང་ང་ཚོས་མཐོང་མྱོང་ཡོད་མ་རེད། ཁོ་ག་ས་ཁྲི་རལ་པ་ཅན་ཡིན་ན་ད་དེ་ཚོ་སྐད་གྲགས་ཆེན་པོ་མདོར་བསྡུས་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ཡ་དེ་ཚོ་ནམ་རྒྱུན་སྐད་གྲགས་ཆེན་པོ་བཞག་ཡ་དེ་ཚོ་ང་ཚོས་ཅིག་མཐོང་མྱོང་ཡོད་མ་རེད། ད་ང་ཚོས་མཐོང་རྒྱུ་དེ་འདི་རེད། ཨ་ནི་དེ་ནང་བཞིན་བོད་ནང་ལ་ད་རང་ལུས་མེར་སྲེག་གཏོང་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཚོ་གི་ཁོང་མངོན་འདོད་དེ་དེ་ཚོ་གསལ་སྟོན་བྱེད་ས་རག་གི་མ་རེད། ཨ་ནི་ཁོང་གི་བྱེད་ལུགས་གནང་སྟངས་མགོ་མཇུག་བར་གསུམ་དེ་གའི་ཐམས་ཅད་པའི་ཧ་ལས་ཡག་གི་གཟི་བརྗིད་ཆེན་པོ་གནང་དུས། ད་ང་ཚོ་ཚང་མ་གིས་ཁོ་རྒྱལ་ཁབ་དང་མི་རིགས་བཅས་ལ་བསམ་བློ་གཏོང་ན་ཧ་ལས་ཡ་ཆེ། ཁོ་དོན་དག་ང་ཚོ་བོད་ཆུའི་ནང་ལ་བཤད་ན་བསྐལ་པ་ཇི་སྲིད་མ་གནས་པ་རེད། ཁོ་ཆེ་དེ་ག་ལས་ཡ་ཆེ་བ་དེ་ཡིན་དུས་ང་ཚོ་ཁོ་དེ་རེད། ཨ་ནི་བོད་རྒྱལ་ཁབ་དང་རང་དབང་རང་བཙན་གྱི་ཆེད་དུ་དེ་ཡིན་གྱི་གནས་སྟངས་རེད། ད་མང་པོ་ད་ལྟ་བཤད་ཟེར་མཁན་འདུག་ཤོད་ན་མི་ཚོ་ཡང་སྐད་ཆ་ཤོད་ཟེར་ཤོད་ཟེར། ཨ་ནི་ང་ཚོ་གཉིས་འདི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད། ལྷག་པར་དུ་བོད་རང་དབང་རང་བཙན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་ས་གི་ས་ཆ་ལ་འབྱོར་ཡོད། ཨ་ནི་རྒྱ་གར་ནས་ཐད་ཀར་སླེབས་པ་ཡིན། ཨ་ནི་ད་ལྟ་རང་གནམ་ཐང་ནས་མར་བསྡད་ལ་འབྱོར་ཡོད། ཨ་ནི་ང་རང་གི་ངོས་ནས་ཁ་སང་ཁོ་མི་སོ་སོ་ལ་ཅིག་རྩོམ་དང་དེ་འདྲ་བྲི་ཡ་དང་གནས་སྟངས་འདྲ་བོ་རྩོམ་ཐ་རེ་ཐོ་རེ་བྲི་བསྡད་མཁན་ཡིན་དུས། སོ་སོའི་ཚོར་བ་གི་ཐོག་ནས་རྩོམ་ཐུང་ཐུང་ཅིག་ཤོ་ལོ་ཀ་གཉིས་ཅིག་གཅིག་པུ་བྲིས་ཡོད། ཨ་ནི་དེ་སྤྱི་བཏང་གི་དེའི་ཤོ་ལོ་ཀ་གཉིས་དེ་ཁ་སང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དྲུང་ཆེ་གི་བརྒྱུད་ནས་ཁོང་གི་སྐུ་ཕུང་ཞུ་འཇིགས་མོ་ནས་ངས་ཡར་ཕུལ་བཞག་ཡོད། ཨ་ནི་ད་ལྟ་ང་རང་དངོས་སུ་དེར་སླེབས་པ་ཡིན་དུས་ངས་འདི་གཅིག་སྐྱོར་ཡ་ཡིན། སྤུར་རྒྱལ་བཙན་པོའི་སྙིང་ཁམས་དྲོན་མོ་ཡལ་བ་མེད་ཅིང་། དགྲ་གཉེན་འབྱེད་པའི་རྣམ་དཔྱོད་ཅན། བསྟན་སྲིད་ཆེད་དུ་ཡོད་ཚད་བཏང་སྟེ་རང་བཙན་འཐབ་རྩོད་ཀློང་དུ་འཐེན་པའི་གངས་ཅན་པ། སྲིད་འདིའི་ཆེ་དགུ་རྒྱལ་ཚོགས་མདུན་དུ། དགྲ་ལ་རྒོལ་ཆེད་ཚེ་སྲོག་མེ་ལྕེ་དགུང་ལ་སྤར། དཔའ་བོ་རང་བཙན་བློ་དགའ་ཁྱེད་ཀྱིས་བོད་ཀྱི་རྩ་དོན་གོ་ལ་ཧྲིལ་པོའི་ཁྱོན་དུ་བརྡལ། རང་ཡུལ་གངས་ཅན་སྣོད་བཅུད་རྣམས། རང་རེའི་དགྲ་ལས་ལེན་པའི་ཆེད། རང་བཙན་བློ་དགའི་བློས་གཏོང་ལྟ། རང་དབང་རང་བཙན་སྲོག་དང་བཅིལ། བོད་རང་དབང་རང་བཙན་གྱི་ཆེད་དུ། ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་སྟེ། ཚེ་སྲོག་དོར་བའི་དཔའ་བོ་རང་བཙན་བློ་དགའ་མཆོག་གིས་རང་ལུས་མེར་སྲེག་གནང་ཡུལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དྲུང་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་པས་ཕྱི་ལོ་2026་ཟླ་བ་8་པའི་ཚེས་9་ཉིན་ཕུལ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། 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 ད་ཁོང་ཅིག་གསུང་ཡ་ཡིན་ན་འདི། འདི་གོ་ད་ཏིས་གོ། འདི་ཟིན་ནས་འོ་འདི་ལ་བར་ཟིན་གོ། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་དུ། རང་དོན་སྤུ་ཙམ་མེད་པའི་ཁའི་བོད་བསྟན་པ་ཆབ་སྲིད་ཁོ་ན་ག་ཨ་ནི་ཡིན་ཁོ་ན་གི་ཆེད་དུ་སོ་སོའི་ལུས་ལོངས་སྤྱོད་དང་བཅས་པ་བློས་གཏོང་བྱས་པའི་ཁའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་འདི་ལ་ཡང་ཁ་སང་ཉེ་ཆར་ཨ་ནི་གངས་སྐྱིད་བོད་ཀྱི་དཔའ་རྒོད་ཞུ་ན་རེད། ཕོ་རྒོད་ཞུ་ན་རེད། རང་བཙན་བློ་དགའ་ལགས་ཁ་སང་དེ་ན་རང་ལུས་མེར་སྲེག་བཏང་བཞག་པ་དེ་ལ་ཡང་སོ་སོ་ཧ་ཅང་གི་ད་དེ་ལ་ཡང་ཅིག་བརྗོད་མ་ཤེས་པའི་གི་ཚོར་བ་དང་དེ་འདྲའི་གི་ཨ་ནི་ཅིག་རྗེས་སུ་ཡི་རང་ཞུ་ཡ་འདྲ་བོ་དང་དེ་འདྲའི་གི་དམིགས་བསལ་ད་དེ་འདྲ་བྱུང་སོང་། དེ་ལ་བརྟེན་བྱས་ནས། དེ་ནས་ཁ་སང་ཐད་ཀར་རྒྱ་གར་ནས་ཚུར་ཡོང་བྱས་ནས་ཨ་ནི་ཁོང་གིས་ཨ་ནི་ཞབས་མཆན་གང་གསུངས་ཡོད་པ་དེ་དང་དེ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་བྱེད་ཆེད་དུ་ལ་ཡང་དེ་རིང་ང་འདི་ན་ཚུར་བཅར། ཨ་ནི་ང་རང་མ་གོ་དོན་ལོན་བྱས་ནས་འདི་འདྲ་བཅར་བཞག་པ་ཅིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཉིན་མཚན་གཡོ་མེད་ཀྱི་ཐོག་ལ་ཡང་། དེ་ཐོག་ལ་ཡང་ཕྱག་ལས་གནང་ཡ་ལས་འགུལ་སྤེལ་ཡ་དཔེ་མི་སྲིད་ཡག་པོ་གནང་གི་འདུག་ཨ་ནི་དེ་ཞུ་ཡ་དེ་དང་། མཐའ་དོན་དེ་ལ་ཡང་ཁོང་གི་ཞབས་མཆན་གང་གསུངས་པ་ཇི་མ་ཇི་བཞིན་སུས་ཀྱང་བཅོས་ལྷད་མ་བྱས་པ་དེ་ལྟར་དུ་ཚང་མ་གི་ཐུགས་ལ་བཞག་ལག་བསྟར་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། དེ་ལ་ལྷག་ཟེར་ཅིག་གི་ལབ་དགོས་ཡ་ཅིག་དང་དེ་ནང་མ་མཐུན་པ་དང་མ་འདུས་པ་ཅིག་སྐར་མ་དྲུག་དེ་འདྲ་གསུངས་བཞག་པ་དེ་ལ་རྩ་ནས་མི་འདུག་དེ་བཞིན་དུ་གནང་རོགས་ཟེར་ཞུ་ཡ་དེ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 བོད་ཀྱི་བདག་པོ། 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 བོད་ཀྱི་ཕོ་རྒོད་དཔའ་བོ་རང་བཙན་རྒྱལ་ལོ། བོད་ཀྱི་དཔའ་བོ་རང་བཙན་བློ་དགའ་རྒྱལ་ལོ། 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 བོད་རྒྱལ་ལོ། ཐུགས་རྗེ་གནང་། ད་བུད་མེད་ཚོགས་པ་འདྲ་བོ་ཡིན་ན་ད་ཐུགས་རྗེ་གནང་ཤག་ཨ་ནི་ད་ད་ལྟའི་ཆ་ལ་ང་ཚོས་ལས་འགུལ་སྤེལ་མཁན་མང་པོ་ཡོད་རེད། དེ་ཡིན་ན་ཅིག་ད་ང་ཚོ་ཕྱོགས་གཅིག་ནས་ད་ང་ཚོ་རྒྱལ་གཅེས་དཔའ་བོ་ཁོང་འདས་གྲོངས་ཕྱིན་པ་རེད། མི་འཕྲོ་བརླག་ཕྱིན་པ་རེད། ད་དེ་དཔེ་ཕངས་པོ་རེད། མི་གཅིག་གི་ངོས་ནས་བཤད་ན། ཡིན་ན་རྒྱལ་ཁབ་ཅིག་གི་ལོ་རྒྱུས་དང་དེ་ཚོ་ནང་ལ་བཤད་ན་དཔའ་བོ་ཟེར་མཁན་དང་དེ་ནི་མི་མ་འདྲ་བ་དེ་ཚོ་བྱུང་དགོས་ཡ་དེ་གཟི་བརྗིད་དང་དེ་འདྲ་དེ་ཡོང་གི་ཡོད་རེད། ད་དེ་སྐད་ཆ་བཤད་སྟངས་ག་བ་འགྲོ་གི་ཡོད་མེད་མི་ཤེས་ནས། ཡིན་ན་ཁོང་གིས་དེ་འདྲ་བྱས་པ་དེ་ཕལ་ཆེར་ད་ཁོང་མི་ལོ་60་རེ་གྲངས་70་ཟིན་མ་ཟིན་ང་ཚོ་བཙན་བྱོལ་བརྒྱབ་པ་ནས་བཟུང་སྟེ་དངོས་གནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་མི་བྱེ་བྲག་པ་གཅིག་གིས་མི་འདི་འདྲའི་འགུལ་སྐྱོད་བཏང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་དངོས་གནས་ཅིག་ཚོགས་པ་སྐྱིད་སྡུག་དང་ཅིག་གི་འགན་ཁུར་ཕར་ཚུར་མཉམ་རུབ་བྱས། ཚང་མ་མཉམ་དུ་ཁ་རུ་ཁ་པོ་ཤོད་ཤོད་བྱས། ད་ཁོང་གི་ཞལ་ཆེམས་ནང་ལ་ང་ཚོ་ཚང་མ་བོད་པ་ཡིན་པ་དང་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་གསུངས་ཡོད་རེད། དེ་ནང་བཞིན་ཨ་ནི་དེ་གནང་བསྡད་དུས་ཨ་ནི་རྣམ་པ་ཚོ་བུད་མེད་ཚོགས་པ་འདྲ་བོ་ཡིན་ན་བར་སྐབས་ག་རེ་ལབ་དགོས་ན་ཅིག་ང་ཚོ་འདི་བ་ལ་ཏིས་དཀའ་ངལ་འདྲ་བོ་ཅིག་འཕྲད་དེ་འདྲ་བྱུང་བ་རེད། ད་རྒྱ་མི་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཚོ་ཡོང་ཐུབ། ད་ད་ཅི་རེད་ཁོང་ཅང་རེད། ད་ད་ལྟའི་གི་དམག་དཔོན་འདྲ་བོ་དེ་ཁོ་ན་ཚོ་རེད། ད་སྐད་འབོད་ཀྱི་དམག་དཔོན། དེ་ནས་དེ་ཡིན་དུས་དེ་ཡིན་དུས་ད་ལྟ་ཁོ་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ཆ་བཞག་ན། ང་ཚོ་བོད་ནས་མ་ཡོང་གོང་ནས་ཅིག་རྒྱ་ནག་གི་ད་ཞེ་ས་རེད་ཟེར་ན་ད་ཧ་གོ་མེད་དེ། ཡིན་ན་དོ་སྣང་སྤྲད་ནས་བྱེད་དགོས་ཡ་དེ་ཁོ་བོད་རིགས་གཞོན་ནུ་ཁོ་ཚོ་གི་ཐ་སྙད་དེ་བོད་རིགས་གཞོན་ནུ་ཚོགས་པ་ལ་རོགས་ཁོ་ཚོ་གི་ བོད་རིགས་གཞོན་ནུ་ཚོགས་པ་ཟེར་མཁན་དེ་ལས་སླ་པོ་མེད་པ་ཅིག་ད་དེ་བྱས་པ་རེད། དེ་ནང་བཞིན་རྒྱུན་ལས་ཁོ་རྒྱུན་ལས་རིམ་པ་བཞིན་དུ་ད་ང་ཚོ་ལབ་ནས་བཟུང་ནས་རྒྱུན་ལས་རིམ་པ་བཞིན་དུ་ལས་འགུལ་སྤེལ་ནུས་པ་སྤྲད་གང་ལ་དེ་གནང་སོང་། ཨ་ནི་དེ་ནང་བཞིན་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལ་ཕེབས་ཡོད་རེད། ཁ་སང་ཀྱང་དེ་ལ་དངོས་གནས་ལས་འགུལ་མ་འདྲ་བ་ཅིག་བདུན་ཚིགས་རེ་རེ་ལ་ལས་འགུལ་མ་འདྲ་བ་མ་འདྲ་བ་རེ་རེ་སྤེལ་བ་དེ་ཚོ་འཛམ་གླིང་ཐོག་ནས་དོ་སྣང་ཡོང་ཡ་དང་། དེ་ནང་བཞིན་མི་མང་མཉམ་ཞུགས་བྱེད་ཡ་དེ་ཚོ་དཔེ་ཡག་པོ་ཆགས་སོང་། དེ་ནང་བཞིན་ང་ཚོ་གི་ད་དཔལ་ལྡན་མ་ཡིན་ཚོགས་པ་ནང་ནས་ཆེ་ཤོས་ཅིག་བོད་བུད་མེད་ལྷན་ཚོགས་རང་བཞིན་གྱི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ཅིག་ཡང་ལས་འགན་འཁུར་མཁན་དང་དེ་ཚོ་གི་གནས་སྟངས་འདྲ་མི་འདྲ་ཐོག་ནས་ང་ཚོ་ཏོག་ཙམ་འགྲིག་མ་འགྲིག་འདྲ་བོ་དེ་འདྲ་བྱུང་གི་ཡོད་ན། དེ་ཚོ་ཚང་མ་དངོས་གནས་ང་ཚོ་བོད་སྤྱི་པ་དང་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་ཀྱི་འཐབ་རྩོད་དང་། ཨ་ནི་ད་ཁོ་འཛམ་བུ་གླིང་ཤེས་པ་ཡིན་ན་སྤྱི་ཕོ་ཕྱེད་མོ་ཕྱེད་རེད། ཕོ་ཕྱེད་ཀ་དང་མོ་ཕྱེད་ཀ་རེད། དེ་ཡིན་དུས་ང་ཚོ་བོད་ཀྱི་རྒྱལ་ཁབ་ཀྱི་སྤྱི་དམངས་དང་དེ་ཚོ་གི་ཆེད་དུ་ཨ་ནི་གྱོང་གུད་རྒྱག་ཡག་དང་དེ་འདྲ་ཆགས་ཀྱི་ཡོད་ན། རྣམ་པ་ཚོ་གི་འགན་ཁུར་ཕྱག་ལས་གནང་བ་དེ་ཚོ་དེ་འདྲ་གཞོན་ནུ་དང་བུད་མེད་གཉིས་ཀ་ད་རེད། ཨ་ནི་ད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཁ་སང་ནས་སྣེ་ཁྲིད་བྱས་ནས་ལས་འགུལ་སྤེལ་རྒྱུ་དེ་ཚོ་རྒྱལ་སྤྱིའི་རང་གི་ཐོག་ལ་གནད་འགག་ཆེན་པོ་ཆགས། དེ་ནང་གི་ཚོགས་པ་སྐྱིད་སྡུག་ཚང་མ་མཉམ་འགྲོ་མཉམ་འདུག་འགན་ཁུར་མཉམ་དུ་བྱེད་ཡ་དེ་ཚོ་ཨ་ནི་རྩ་དོན་འཐབ་རྩོད་རང་གི་ཆེད་དུ། ཨ་ནི་ང་ཚོ་དཔའ་བོ་ཁོ་རང་ཞལ་བཞུགས་ཡོད་པ་ཡིན་ན་ཅིག་ངོ་གནོང་མ་དགོས་པ་དང་། ཨ་ནི་ཅིག་བྱས་འདུག་བསམ་བསམ་འགྲོ་ཅིག་དེ་འདྲ་གི་གནས་སྟངས་དེ་ཆགས་ཀྱི་རེད། དེ་ཡིན་དུས་དེ་ང་ཚོ་དེ་རེད། ཨ་ནི་ང་ཚོ་གཉིས་འདི་ལ་ད་ལྟ་ཅིག་བཅར་ཡོད། ད་སོ་སོ་སོ་གི་ཁོ་རང་རང་གི་སྔོན་མ་ཅིག་སྤྱི་ཚོགས་ཀྱི་ལས་ཀ་བྱེད་སྟངས་དང་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་འགན་འཁུར་སྟངས། ཨ་ནི་ཅིག་ནས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་ད་ཅིག་ཚིག་གི་བེད་སྤྱོད་གཏོང་དང་འཐབ་འཁྲུག་ལ་ཡང་དེ་འདྲའི་ཚིག་གི་བེད་སྤྱོད་གཏོང་ཐུབ་ཡ་དེ་ནུས་པ་ཡོད་མ་རེད། ང་ཚོ་ནི་དངོས་གནས་ཁོང་རྣམ་པ་གི་འཐབ་རྩོད་དང་འགན་འཁུར་སྟངས་ལ་འཐབ་འཁྲུག་ལ་ཡ་དེ་གལ་རེད་མ་རེད། ཡིན་ན་ཅིག་བློ་གཏད་དང་གྲོས་གྲོས་ཞུ་ཡོད་ཀྱི་མི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་བྱས་ནས་ཨ་ནི་ཅིག་སོ་སོ་རང་རང་ཅིག་བློས་གཙང་ཉིད་མ་བཟོས་ནས་ཁོ་ཅིག་ཐག་རིང་པོ་བྱས་ནས་ཅིག་ལབ་བསྡད་པ་ལ་དངོས་གནས་ཀྱི་ས་ཚིགས་དངོས་ལ་ཅིག་འགྲོ་ཐུབ་ན་ཉི་མ་གཅིག་མ་གཏོགས་བསྡད་ཡ་མ་བྱུང་ན་བསམ་པ་དུས་བྱས་ནས་ལབ་ཡོང་བ་ཡིན། ཨ་ནི་ཁོང་ནི་བོད་མི་མང་སྤྱི་འཐུས་རེད། ཨ་ནི་ད་ལྟ་ཁོང་རང་ཁ་སང་ཕྱག་ལས་མང་པོ་གནང་། བལ་ཡུལ་ལ་སྲིད་དོན་རིན་པོ་ཆེ་ཕེབས་ཡ་དང་མཛད་འགན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁོང་ཁ་སང་ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཁོང་ཁ་སང་ཨ་རི་ལ་ཕེབས་ཡོད། ཨ་རི་ནས་ཕར་ཕེབས་ནས་བལ་ཡུལ་ལ་ཕེབས། ད་ལྟ་ཨ་རི་རང་ཅག་ཨ་རི་ལ་ཚུར་ལོག་ཡོང་ཡ་མ་གཏོགས་གཞན་པ་ཅིག་རྡོ་རྗེ་གདན་ལ་འགྲོ་ཡ་དང་ས་ཆ་གཞན་པ་ལ་འགྲོ་ཡ་གནས་སྟངས་དེ་མ་རེད། དེ་ཡིན་དུས་དོན་དག་གཙོ་བོ་དེ་ད་ལྟ་ད་དེ་རིང་དང་ཐད་ཀར་འབྲེལ་བ་དེ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་ཁོང་གིས་བཞེས། དེ་གས་དེ་དཔེ་ཡག་པོ་བྱུང་ཤག་ཨ་ནི་ཁོ་ད་ང་ཚོ་དངོས་གནས་བྱས་པ་ཡིན་ན་གཅིག་གིས་ཡག་པོ་བྱུང་ཤག་ལབ་ཡ་དང་གཅིག་གིས་ལབ་མཁན་དང་གཅིག་ལ་ལབ་ས་ཟེར་མཁན་དེ་ཡོད་མ་རེད། ང་རང་ཚོ་མ་འགན་མཉམ་དུ་འཁུར་དགོས་པ་རེད། འོ་དེ་ད་ཁོ་དེ་ལབ་པའི་གདོང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡོད། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་རྣམ་པ་ཚོ་གིས་ད་ཅིག་ད་ཁ་སང་དེ་རིང་མང་ཆེ་བ་ང་ཚོ་ཁྲོམ་སྐོར་དུ་ཟས་བཅད་ངོ་རྒོལ་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། མ་འོངས་པ་ལ་འདི་དང་འབྲེལ་བའི་ཐོག་ནས་ད་གཞི་རྒྱ་ཆེར་ང་ཚོ་གི་མི་མང་རང་བཞིན་གྱི་གཞི་རྒྱ་དེ་ཆུང་རུ་ཕྱིན་པ་ཡིན་ན་ཡང་དངོས་གནས་ཀྱི་དོན་དག་ངོ་མ་རང་བཞིན་ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་དགོས་ན་འདྲ། མཉམ་འབྲེལ་རྒྱལ་ཚོགས་འགུལ་སྐྱོད་གཏོང་དགོས་ན་འདྲ། རྒྱ་མི་གཞུང་ཚབ་ཁང་ལ་ག་རེ་བྱེད་དགོས་ན་དེ་གས་དེ་ང་ཚོ་མུ་མཐུད་ནས་ད་ལྟ་བྱེད་པ་ལས་ལྷག་ཙམ་བྱེད་ཀྱི་ལྷག་དེ་ཡོད་དུས་ཨ་ནི་ཅིག་ད་གཞོན་ནུ་བུད་མེད་ཨ་ནི་སུ་ཡིན་པ་ནི་ཚོགས་པ་སྐྱིད་སྡུག་དང་འདི་འགན་འཁུར་དགོས་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེ་རེད། ལགས་སོ། ལགས་སེ། ད་ད་ལྟ་ངས་འདི་ལ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་ཐད་གཏོང་ལེ་ཚན་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་བཞིན་པ་ཡིན། ད་ད་ལྟ་སྐུ་ངོ་སྤྱི་འཐུས་དང་སྤྱི་ཟུར་རྣམ་པ་གཉིས་ཨ་རི་ནིའུ་ཡོག་གི་གནམ་ཐང་ལ་ཕེབས་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་སྤྱིར་བཏང་ཨ་རི་ནིའུ་ཡོག་ཙམ་མ་ཡིན་པ་ད་བོད་པ་ཚང་མ་ལ་ཆ་ཞེ་དྲག་གི་ད་སེམས་སྡུག་ཆགས་བསྡད་པའི་དུས་ཚོད་རེད་བ། དེ་འདྲའི་སྐབས་ལ་ཁོང་རྣམ་པ་གཉིས་ས་གནས་འདི་ལ་ཕེབས་ཡ་དེ་ཧ་ཅང་གི་མི་མང་གི་དགའ་པོ་བྱེད་ཡ་ཅིག་དང་། དེ་འདྲའི་གི་ད་ད་ལྟ་ཕེབས་བསུ་ཞུ་བཞིན་པ་རེད་ཟེར་ཞུ་ཡ་ཡིན། ལགས་སེ། ད་ད་ལྟ་དེ་ཆུ་བཞི་སྒང་དྲུག་ས་གནས་ཀྱི་ཚོགས་གཙོ། བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དེ་ཚོ་ལ་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ལན་འདེབས་རྒྱག་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ནའང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ནོ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གྱི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་གར་ཡིད་ཆེས་བྱས་ནས་ཨ་ནི་སྔར་ནས་ད་བར་དུ་གནང་གི་ཡོད་ལ་ད་ལྟར་ཡིན་ན་མུ་མཐུད་གནང་གི་རེད། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོར་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་ནང་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་བསྐུལ་འདྲ་བོ་ཅིག་བྱས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཞིང་འབྱུང་བ་ཞིག་སུ་ཅིག་དེ་བ་རང་ཡིན།